འདི་གཅིག་པོ་མ་རེད། སྤྱི་མཐུན་ཚོགས་པ་གཞན་པ་དེ་ལ་ཁ་ཤས་གསར་པ་བཟོས་འགྲོ་བཟོས་འགྲོ་བྱེད་ཀྱི་ཡོད་རེད། ཁོང་ཚོ་ལ་ཡིན་ནའི་བསླབ་བྱ་ཞིག་ཡིན་བསམ་གྱི་འདུག་ང་ཚོ་མེ་ནེཇ་མེན་ཊི་དང་རྒྱུན་ལས་གཉིས་ཀྱི་ཌི་ཕ་རེན་སི་ཀུ་རི་ཊི། རྒྱུན་ལས་རེ་རེ་ལོ་ Hi. Hi, Sean. Do you remember? Yeah. When we pick up the guy and put in the Uber, remember the president? I remember. That's the same guy. ཨ་ནི་དེ་མང་པོ་འདུག་ཕྱི་ལོགས་ནས། ཨ་ནི་སྤྱི་བཏང་གི་སྤྱི་མཐུན་ཚོགས་པ་གི་རྒྱུན་ལས་བླངས་མ་བླངས་ད་དབུས་གཙང་ནང་ནས་ཡོད་ན་མེད་ན་དེ་ཁོ་རང་རེད་དེ། འཇམ་དཔལ་བསྟན་འཛིན། ག་དུས་ཡིན་ནའི་ཁོ་རང་གི་ད་མི་འབྲུག་མི་འགྲིག་འདི་དང་ཨ་ནི་ང་ཚོ་ལག་ཁྱེར་བདག་པོ་གཉིས་རེད་ཞུ་ཡ་ཡིན་དོ། ཁོ་རང་གི་ག་དུས་ཡིན་ནའི་ང་ཚོ་ལ། ཁོང་འདི་ལ་ཚོད་ཅིག་མ་འཇུ་མ་འཇུ་དོགས་པ་རྒྱག་ཡོད་མ་རེད་ད། རྒྱག་ཆོག་རེད། Don't touch. སྐྱེ་དམན་ལ་ལག་པ་རྒྱག་འགྲོ་གི་འདུག་དཀྲུག་ཤིང་རྒྱག་མཁན་གཏེར་མོ་འདི་རེད། འདི་ནིའུ་ཡོག་གི་མི་མང་ཚང་མ་འཁོར་དང་ take him out. ཨོ་འདི་ངས་འདི་གནང་ཡིན། འདི་མི་འདི་གཏེར་མོ་འདི་མི་འདི་རེད་ད། འཇམ་དཔལ་བསྟན་འཛིན། འདི་རེད། ད་ཨ་ད་བསྒྲགས་གཏམ་འགྲོ་ན་དཀོན་མཆོག་ཁ་སང་དང་པོ་རི་ཛའིན་བྱས་ལ་ར། ཡང་སང་ཉིན་གནངས་ཉིན་འཛུལ་འགྲོ་གི་མ་ར། ང་ཚོ་ནིའུ་ཡོག་ལ་འདྲ་ཡོང་གི་འདུག་སྤྱི་ཁང་ལས་བྱེད་ད་ཕྱི་ལོགས་ལ་བསྡད་དེ་ཡོད། ད་ལྟ་བསྒྲགས་གཏམ་སླེབས་འདུག་རུ་བ། ཨོ་ཁེ། བསྒྲགས་གཏམ་སླེབས་བྱས་རུ་བ། དེ་ཉོན་མོངས་ལ་ཞེ་པོ་ཅིག་དཀར་བསྡད་ཤག་ད་ལན་ཅི་དང་། སྐད་ཆ་བཤད་བཅུག་སྐད་ཆ་བཤད་དང་ལས་རྒྱག་གི་ཡོད། སྐད་ཆ་བཤད་བཅུག་ཉན་གི་ཉན་གི་ཡོད། ད་གསུང་དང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 ་། ཨོ་ཁེ། དང་པོ་བསྒྲགས་གཏམ་རུ་བ། ཁྱེད་རང་དགོངས་པ་ཞུ་ཚར་སོང་བ། ཁྱེད་རང་ལ་འགྲེལ་བཤད་རྒྱག་དགོས་ཁྱེད་རང་ལའི་ཁོ་ར་མི་འདུག་ཁྱེད་རང་སྤྱི་མཐུན་ཚོགས་པ་མ་རེད་པ་རྒྱུ། རྙོག་དྲ་འདི་ད་ལྟ་སྤྱི་མཐུན་ཚོགས་པ་དང་དེ་ཉི་འབུམ་གྱི་བར་གྱི་རྙོག་དྲ་རུ་བ། དེ་དུས་བསྒྲགས་གཏམ་སླེབས་བྱས་པས་ད་སྐུ་མདུན་ཉི་འབུམ་ལ་ཞེ་པོ་ཅིག་དཀར་བསྡད་ཤག་ཡ་ཡོད་དཀར་བསྡད་དགོས་རུ་བ། དཀར་བསྡད་ཡིན་དུས་ངས་ལབ་ཡིན་ཉི་འབུམ་ལ་དེ་ག་ས་བསྒྲགས་གཏམ་ལ། ཁྱོད་ཇུས་གཏོགས་ག་རེ་དགོས་འདུག་ལབ་ཡིན། ཁོ་ཇུས་གཏོགས་ཡོད་མ་རེད། ཁ་ཅིག་ཁོ་དགོངས་པ་ཞུས་སོང་བ། ཁོ་སྤྱི་མཐུན་ཚོགས་པ་གི་ཁོངས་ཆགས་ཀྱི་ཡོད་མ་རེད། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་འདི་གངས་ཅན་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཁང་ནང་ལོགས་ལ་ཡ་ཨ་ནི་ད་ཉི་འབུམ་ད་མི་གཅིག་ལྷག་བསྡད་འདུག་སྙིང་རྗེ། ད་དེ་དབང་ཆ་སྒེར་གཅོད་བྱེད་མཁན་འདི་གས་ད་སྙིང་རྗེ། ད་ང་ཚོའི་དཔོན་པོ་ཡིན་ལ། ང་ད་ཡ་ཡི་སྙིང་རྗེ། I swear to God. མ་ཡག་པོ་མ་རེད་ད། འདི་ང་ཚོ་ད་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་འདི་ཡག་པོ་མི་འདུག་ད་ཡག་པོ་མེད་པའི་ད་རྒྱུ་མཚན་ནི་ངས་ཤེས་ཡིན། ད་ཡིན་ནའི་ངས་ཀྱི་མི་མང་ཚོ་ལ་ད་ཁོ་རང་ཚོ་གི་དྲང་པོ་བྱེད་ནས་བྱེད། མ་བྱེད་ནས་མ་བྱེད། ད་དེ་ཁོ་རང་ཚོ་རང་གི་ཧ་གོ་ད་བྱེད་སྟངས་དེ་འདྲ་རེད་པས། དང་པོ་ཁོ་ཕུད་ཡ་རྒྱུ་མཚན་ག་རེ་ཡིན་ལབ་རེད། བང་ལ་དེཤ་དང་བང་ལ་དེཤ་ལབ་སོང་བ། ཨོ་ཁེ། ད་བང་ལ་དེཤ་གི་ནི་ཁོ་རང་ཚོ་ནོར་འཁྲུལ་ཡིན། ཁོ་རང་དེ་ནས་ཡི་གེ་བཏོན་སོང་བ། ཉི་འབུམ་གྱིས་པྲུཕ་བྱས་སོང་བ། ད་དེའི་རྗེས་ལ་ག་རེ་རེད། ཁོ་རང་ཚོ་རྒྱུན་ལས་སྤྱི་མོས་ཐག་གཅོད་བྱས་ནས་ལབ་ནས་རྒྱུན་ལས་ཚོ་གིས་འདི་བཏོན་སོང་བ། ག་རེ། ད་དོན་ཚན་གསུམ་རེ་ཞིག་བཏོན་སོང་བ། ད་དེ་ཆོས་ཚོགས་གཅིག་ལ་ཡ་ཨ་ནི་དངུལ་པེ་ཤ་ཉུང་བ་ལེན་ཤག་ལབ་ཡ་དེ། འདི་རྙིང་མ་ཆོས་ད་ཆོས་ཚོགས་རྙིང་མ་ཆོས་ཚོགས་ག་བ་དེ་འདྲ་ཡོད་རེད། རྙིང་མ་ཆོས་ཚོགས་ཤར་རྒྱག་ཁོ་ཚོ་ཉི་འབུམ་ལ་ཁ་པར་ལེན་ཁ་པར་ལེན་ཁོ་རང་ཚོ་ཚོགས་གཙོ་ལ་ཁ་པར་བཏང་བྱས་ནས་གཙང་མ་གཙང་རྐྱང་ཆགས་ཚར་འདུག་བ། ད་འདིའི་རྗེས་ལ་ག་རེ་ལབ་རེད། ག་རེ་རེད། TCV གི་དཀའ་ངལ་དེ། TCV གི་ང་ཚོ་ཧོལ་སྟོང་པ་ལྷག་རྒྱུ་དེ་པེ་ཤ་ད་འདི་ཆེར་རེད། ཡིན་ནའི་དགུ་དེ་རག་འདུག་བ། དེ་ཁོ་རང་ཚོ་ TCV ཁོ་རང་ཚོ་གི་ད་དེ་ཡག་པོ་ཉི་འབུམ་གི་པྲོ་ཕེ་ཤ་ནལ་ལི་ཡ་ཁོ་རང་ཚོ་གི་དེ་བྱེད་སུ་ལ་ཁོ་རང་ཚོ་དགའ་པོའི་ཐོག་ལ་ཡ་དེ་དཔེ་ཡག་པོ་བྱུང་སོང་ལབ་ཀྱི་འདུག་བ། ད་དེ་སྐྱོན་དེ་ད་ཁོ་ཚོ་སྐྱོན་གཉིས་པ་སྟོན་ཡ་དེ་གུ་རུབ་དེ་དེ་རེད། ཨ་ནི་དེ་བང་ལ་དེཤ་དེ་རེད། ད་དེ་ཚར་སོང་བ། ཁ་སང་ཁྱེད་ཁ་སང་ I mean like Thursday གི། Thursday ལབ་ན་ད་ག་འདྲ་ Friday གི་ཆུ་ཚོད་དང་པོ་དེ་འདྲས་དང་ Thursday གི་ noon time དེ་འདྲ་ལ་ཡང་ཡི་གེ་ཞིག་སླེབས་འདུག་ས། ཁོ་རང་ལ་ཡི་གེ་དེ། འོ་དེ་ཡི་གེ་དེ་ལ་ག་རེ་ལབ་འདུག་ལབ་ན། དོན་ཚན་གསུམ་སྤྲད་ཤག་དོན་ཚན་གསུམ། དང་པོ་དེ་ལ་ག་རེ་སྤྲད་འདུག་ལབ་ན། ཨོ་ཁེ། ཁྱེད་རང་ང་ཚོ་དགོས་ཡ་སྐབས་ལ་ཡ་ཨ་ནི་ཁྱེད་རང་ལ་དུས་ཚོད་མི་འདུག་ཟེར། Come on. འདི་གཅིག་བྱས། གཉིས་པ་དེ་ག་རེ་བྱས་འདུག་ལབ་ན། ཨ་ནི་ཕའིལ་བྱེད་རོགས། ང་ཚོ་རྩིས་སྤྲོད་ག་རེ་ཁོ་རང་འདི་སྤྱི་ཁང་ནང་ལོགས་ལ་ད་སྤྱི་བཏང་དེབ་ཆ་དང་ཡིག་ཆ་དང་དེ་ཚོ་ཉར་ཡ་བྱེད་རོགས། ཨོ་འདི་ཏག་ཏག་ཁྱེད་རང་གིས་ཉར་མི་འདུག་ལབ། ཚང་མ་རྫུན་མ་རེད་ད། ང་ཚོ་ལ་ཕའིལ་ག་རེ་ཡོད། ང་ཚོ་ཚུར་རྩིས་སྤྲད་དུས་ག་རེ་ཡོད། འདི་འདྲ་ཡིན་ན་སྤྱི་ཁང་ད་ལྟ་བར་དུ་ཉོ་ཆ་དང་དེ་ཚོ་ཅ་ལག་གཅིག་གཅིག་གཉིས་གཉིས་ཉོ་ཡ་ཉོ་རྒྱུ་གི་ཁོ་རང་ཚོ་ལ་འདི་སྟོན་ཡ་ཡོད་པས། མེད་པ། ཛི་རོ་ཛི་རོ་ཧེ་བྷའི། ཐབ་ཚང་གི་ཅ་ལག་ཚང་མ་རྙིང་པ་ཉོ་ལབ་འདུག་རྙིང་པ་ཡིན་མིན་ངས་ཤེས་ཀྱི་མེད་ད། ཡང་ང་ལ་པྲུཕ་མེད། བཊ་མི་ཚོ་ལབ་འདུག་ཐབ་ཚང་གི་ཅ་ལག་ཚང་མ་རྙིང་པ་ཉོ་རྒྱུ་རེད། དེ་ཚོ་བིལ་དེ་ཚོ་སྟོན། ཨ་ནི་ཕའིལ་སྟོན། ག་བ་ཡོད། ཛི་རོ་ཧེ་བྷའི། འདི་འདྲའི་རྐྱང་རྐྱང་བྱས་ནས་ཨ་ནི་ག་རེ་ཁོ་རང་ལ་ཉན་གྱི་མི་འདུག་ག་རེ། ཁོ་རང་ཚོ་གི་རྒྱུན་ལས་ཀྱི་ཁ་ཆེ་སྐད་ཆ་ཉན་གྱི་མི་འདུག་དེ་ཁོ་བདེན་པ་རེད་ས། ཁོས་ངས་སྐད་ཆ་དྲིས་ད་ཁྱེད་རང་དྲང་པོ་བྱེད་དགོས་རེད་ལ། ང་ཁྱེད་རང་རྒྱབ་ལ་ཡོང་ཡ་དེ་ག་རེ་དོན་དག་ཡོང་གི་ཡོད་ལབ་ན། ད་ང་ལོ་2ནང་ལོགས་ལས་ཀ་བྱེད་སྟངས་འདི་ངས་མིག་གིས་མཐོང་ནས་ངས་ཁྱེད་རང་ཚོ་ལ་འདི་བྱེད་ཀྱི་ཡོད་ཟེར་ལབ་ཡིན། ཁྱེད་རང་དྲང་པོ་བཤད་མ་བཤད་ཡང་ང་ཚོ་ཡི་ཆུ་ལ་ཡོང་གི་རེད། ང་ཆུ་ལ་འགྲོ་མཁན་གྲོང་མི་འདུག་དྲང་པོ་བཤད། Nobody wants ཆུ་ལ། Right? ངས་ཁོ་རང་ལ་དེ་མ་རེད་ཨ་ཅེ་ཁ་སང་ས། ང་ཚོ་སྐབས་ལ་ནི་དཀོན་མཆོག་ལ་ཡི་ར་ངས་ལ་སོ་གཅིག་པ་གཅིག་རྐྱང་རེད། ག་རེ་ཕྱི་དྲག་ཡོད་ཏེས་ཏེས་ཡོད་རེད། This that's true. ཡིན་ནའི་བསྡད་སྐྱོ་ཡོད་རེད། དགོང་དག་མཚན་ཁྱད་པར་བསྡད་སྐྱོ་དཔེ་མང་པོ་ཡོད་རེད། ཡིན་ནའི་ཁོས་ལབ་ཀྱི་མི་འདུག་ང་འདི་འདྲས་བསྡད་ཡིན་ད་ང་གཅིག་གཅིག་ལབ་ཀྱི་མི་འདུག This is equal མ་རེད། ད་ལྟ་ག་རེ་ལ་ཐུག་གི་འདུག་ལབ་ན་ད་ཁོ་ཚོས་འདི་ལ་ཁོས་ག་རེ་ལབ་དགོས་ར་ན། ཚོགས་པ་ཁ་ཤས་ད་ཆོས་ཚོགས་བྱ་བ་ཡིན་ནའི་ཡང་ཨ་ནི་ག་རེ་ཆོས་ཚོགས་ཁ་ཤས་ཅིག་ལ་དམིགས་བསལ། ཨ་ནི་ཆང་ས་ཡིན་ན་ཡང་སོ་སོ་གི་གཉེན་དང་སོ་སོ་ངོ་ཤེས་པ་ཡིན་ན་འདི་ལ་དམིགས་བསལ། ཨ་ནི་ག་རེ་རེད། ཨ་ནི་ད་ག་རེ་ཡིན་ནའི་ད་དེ་འཁྲུངས་དེ་ཡོད་ར། ད་དེ་བར་ཐི་ཌེ་འཁྲུངས་སྐར་ག་གི་དེ་འདྲ་ཡིན་ན་ཡང་ཁོ་རང་ཚོ་ཡིན་ན་ཨ་སི་སི་ནི་གཟའ་ལྷག་པ་དེ་འདྲ་ནི་ཅ་ལག་བཞག་ཡིན་པ་ང་ཚོ་དྲན་གྱི་འདུག་པས་དྲིན་ཅན་ཁ་ཤས་ཤིག་འདི་འདྲས་བྱེད་དུས་ཨ་ནི་ད་འདི་མ་ཡིན་པའི་ད་ཁོ་རང་ཚོ་གི་ད་དེ་ལྟ་བ་ལངས་ཕྱོགས་ཁག་ཁག་ཅིག་གི་ཨ་ནི་ད་པར་ཊི་འདྲ་བོ་ཚུགས་ནས་ག་རེ་ཚུགས་ནས་འདི་ལ་ཡང་ག་རེ་བྱེད་དགོས་རེད། ཁོ་ཚོ་གི་ཨོ་འདི་བ་དེ་ལ་བེད་སྤྱོད་བཏང་གི་འདུག་འདི་མ་པི་ཁོ་ལ་པི་ལབ་གི་འདུག་ཉི་འབུམ་ཁྱེད་རང་གིས་འདི་མ་པི་ལབ་གི་འདུག་ཁྱོད་ཀྱིས་ཡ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 ་པི་གུ་པི་གུ་ལབ་གི་ཡོད། ཡིན་ནའི་ངས་པི་གི་མེད། ག་རེ་ཟེར་ན་འདི་བོད་པའི་ཚོགས་ཁང་རེད། འདི་ག་རེ་ཡིན་ནའི་འདི་ཨ་ནི་སྒྲིག་འཛུགས་ཅིག་ཡོད་ན་མགོ་ནས་རྐུབ་བར་དུ་སྒྲིག་འཛུགས་གཅིག་རེད། སྒྲིག་འཛུགས་ཁ་ཤས་ཅིག་ལ་ཡ་ཁེ་བཟང་ཅིག་སྟོན། ཁ་ཤས་ཅིག་ལ་ཡ་ཨ་ནི་ཆུ་ལ་ཨེ་སི་འགྲོ་གི་རེད་གཅིག་འགྲོ་གི་ལབ་ན་འདི་ཏག་ཏག་བསྡད་ཀྱི་མི་འདུག་འདི་འདྲ་སོང་ཙང་ཁོང་ཚོ་སྐད་ཆ་ཉན་གྱི་ཁོ་རང་མེད། འདི་འདྲའི་དོན་དག་ལ་རྩོད་པ་ཤོར་གྱི་འདུག་ད་ཁོ་ཚོ་ནང་ལ་འགྲོ་གི་མ་རེད་བ། འདི་དཔེ་སྡུག་ཅག་རེད། ང་ཡི་དང་པོ་སྤྱི་མཐུན་ཚོགས་པ་དང་པོ་ཆགས་དུས་ང་ག་རེ་ཟེར་ང་ཡི་ལྟ་བ་ལངས་ཕྱོགས་དཔེ་ཁ་ཁ་རེད། ང་ནི་སྐུ་ངོ་སྲིད་སྐྱོང་སྐུ་ངོ་སྤེན་པ་ཚེ་རིང་མཆོག་ལ་100%ནས་ནི་ཡིད་སེམས་བློ་བདེ་པོ་བྱས་ནས་ད་ལྟ་ཡིན་ནའི་སྤོབས་པ་བྱས་ནས་ང་རྒྱབ་སྐྱོར་བྱེད་མཁན་ཅིག་ཡིན། རྒྱབ་སྐྱོར་བྱས་ནས་སྤོབས་པ་སྐྱེ་དགོས་ཡ་ཅིག་དང་དྲང་པོ་བཤད་ཁོང་གི་ལས་ཀ་བྱེད་སྟངས་ཕྱག་ལས་གནང་སྟངས་ཚང་མ་ལ་ཁྱེད་རང་ཚོ་ཡང་ང་ཚོ་ཕར་ཕྱོགས་ག་རེ་མོ་ག་རེ་ལབ་ནས་ང་ལ་ཁྱད་པར་རྩ་བ་ཉིད་ནས་མེད། འདི་མར་བཏང་ང་ཚོ། ང་ཚོ་ཕྱི་ཁང་འདི་སྒང་ལ་མི་ང་ཚོ་ཚང་མ་གི་སྲིད་ཟུར་བློ་བཟང་སེང་གེ་དང་ཨ་ནི་སྤེན་པ་ཚེ་རིང་གཉིས་ལ་ཡ་ལ་བརྩིས་ནས་ད་གེམ་འཁྲབ་ཡ་དེ་རེད་མི་འདུག་ད་ངས་ཧ་གོ་སོང་། ད་འདི་ཆ་ནི་ཆི་ནི་ཚང་མ་ཡ་དཔུང་བསྒྲིགས་ནས་ལངས་ངེས་འདི་རིགས་དེ་རེད་འདུག་ད། ད་ཡ་ལ་ཕི་ས་དེ་མགོ་ལ་ཡ་ལ་སྤྲད་རེད་མ་ཤེས། ཧྲབ་ས་དེ་ང་ཚོ་བ་དེ་ཚོ་འཁྲབ་གི་འདུག་ད་ཚོད་ཟིན་ན་དགའ་གི་རེད་ད། ང་ནི་ཉག་སེ་མེད། ཁྱོད་ཚོ་དགའ་ནས་དགའ། མ་དགའ་ནས་མ་དགའ། ངས་ཕྱི་པར་ག་རེ་ཕན་གི་རེད། འདི་ནས་འདི་གི་སྐད་ཆ་བཤད་གི་རེད་མ་ཤེས། ང་འདི་མེད་ད། You know? ད་དེ་རིང་ཐབས་སྐྱོ་ལ་ཁོང་ཚོ་དང་པོ་པི་ཏང་འདི་བང་ལ་དེཤ་བང་ལ་དེཤ་བང་ལ་དེཤ་ལ་པི་བཤད་དོ། གཉིས་པ་དེ་ནི་ཁོ་རང་ཚོ་གུ་རུབ་ད་ཐད་གཏོང་ཁོ་རང་ཚོ་བོད་རིགས་སྤྱི་མཐུན་ཚོགས་པའི་གི་ཡུ་ཊུབ་ནང་ལ་བཞག་དོ། ཁྱེད་རང་ཚོ་གཟིགས། ད་འདི་ནང་ལ་ཕྱིན། ད་དེ་རིང་ཡིག་ཆ་དེ་ལ་ག་རེ་ལབ་ར་ན། ཡི་གེ་དེ་གསུམ། ད་དེ་རིང་ཀེམ་ད་དེ་ཀེམ་ད་དེ་ཁོ་རང་ཚོ་མི་སྒེར་ང་ཚོ་འགྲོ་ཡ་དེ་ཁོ་རང་ཚོ་གི་དུས་ཚོད་སྤྲད་རོགས། ཆུ་ཚོད་5པ་ལ་ཤོག་ལབ་ནས་ཁ་སང་ལའིབ་ནང་ལོགས་ལ་ཐད་གཏོང་ཤར་རྒྱག་འདི་ང་ཚོ་སླེབས་རོགས། ད་ང་ནི་ལས་ཀ་དཀོན་མཆོག་ནས་ཁ་སང་དེ་བ་ལས་ཀ་དང་ལས་ཀ་ཅིག་དཀའ་ངལ་ཆེ་དེ་རིང་ཏིས་ཕྱི་དྲགས་ཀྱི་འདུག་ཡིན་ནའི་ང་100%ཡོང་གི་ཡིན་ལ། ང་100%ཡོང་ཡ་དེ་ངས་གང་ཟག་སྒེར་དངོས་གནས་བྱས་ན་ང་ཉིན་འབུམ་ལ་རྒྱབ་རྩ་བྱས་ན་ང་ལ་གྱོང་རག་གི་མ་ཁེ་བཟང་གང་དགོས་ཤིག་ཡོད་མ་རེད་ད། ཧ་གོ་སོང་། འདི་མ་རེད་བ། མི་ཉམ་ཆུང་སྐྱོ་ཅིག་ང་ཚོ་གཞིས་ཆགས་ནས་ང་འདི་དཔེ་མང་པོ་ང་ཉམས་མྱོང་བསགས་ཚར་རྒྱུ་སྐྱེ་དམན་ཅིག་ཡིན། གཞིས་ཆགས་ནང་ལོགས་ལ་ཡ་བརྒྱ་དཔོན་འདུག་ཟེར་ཡོད་བ། ག་འདྲས་ཅིག་གི་གཞིས་ཆགས་བརྒྱ་དཔོན་བཅུ་དཔོན་འདུག་ཟེར་སྔོན་མ་ཁོ་རང་ཟིན་གྱི་ཡོད་བ། འདི་ཚོ་ཚང་མ་གི་ང་ལ་ཉམས་མྱོང་འདི་ཡོད་ད། འདིའི་ཉམས་མྱོང་བྱས། འདི་སྒང་ལ་བོད་རིགས་སྤྱི་མཐུན་ཚོགས་པ་ནང་ལ་རྒྱུན་ལས་ལོ་2བྱེད་དུས་འདི་གི་ཉམས་མྱོང་འདི་གཉིས་བྱས། འདིའི་ཕྱིར་ངས་དེ་རིང་ཉིན་གུང་ལ་ང་རྒྱབ་སྐྱོར་བྱེད་པ་ཅིག་ང་ལས་སྐྱོར་ཅིག་སྐྱེ་ངེས་བྱིན་ད། ཧ་གོ་སོང་། འདི་ཏག་ཏག་མི་འདུག་ད་མི་མང་ཚོ། ནིའུ་ཡོག་མི་མང་དམིགས་བསལ་གྱི་ནིའུ་ཡོག་ཡིན་ནའི་སུ་ཡིན་ནའི་རེད། མི་མང་ཚོ། ང་ཚོ་རྩིས་ཁྲ་འདི་དཀོན་མཆོག་གསུམ་དགོས་འདུག་ད། ད་ཁོང་ཚོས་ཀྱི་དོན་ཚན་གསུམ་སྤྲད། ད་འདི་ཁ་སང་ད་འདི་འདྲའི་མཚན་སྤྲད་པ། ད་དེ་རིང་ཡང་མི་ཡོང་གི་རེད། གཅིག་ལན་ལབ་དུས་ཡང་ཡང་ཨིན་འདྲ་རང་རེད། ག་རེ་བྱས་འདི་ཡིན་སྤྲད་པ། ག་རེ་བྱས་ཤོག་ལབ་དགོས་རེད། འདི་འདྲ་ཡིན་ན་ཁོང་ཚོ་ལ་དགའ་སེ་མེད་ན། ད་ད་ལྟའི་ཁོང་ཚོ་ཁ་རྒྱག་པ་ཞེ་པོ་བཤད་ཀྱི་འདུག་ག་རེ་བྱས་ཁ་རྒྱག་པ་བཤད་ཀྱི་ཡོད་རེད་ཁོང་ཚོ། ཚོགས་ཁོ་རང་ཚོ་ཚོགས་གཙོ་ཡིན་ནའི་སྐལ་བཟང་ཚེ་རིང་གིས་ག་ལབ་ད། སུ་བྱེད་སུ་བྱེད། སུ་བྱེད་ན་སུ་ལ་གྱོང་རག་གི་རེད། བོད་རིགས་སྤྱི་མཐུན་ཚོགས་པའི་སྤྱི་ཁང་ལ་གྱོང་རག་གི་རེད་ད། ཁོ་རང་སྒེར་ཡིན་ན་ངས་དཀོན་མཆོག་གསུམ་སུ་བྱེད་ལོ་ཡར་ངས་ཁྲིད་ས་རེད་ངས། དཀོན་མཆོག་གསུམ། འདི་འདྲའི་ག་བ་ཡོད་རེད། འདི་འདྲའི་སུ་བྱེད་ཤི་སུ་བྱེད་ཤི་ལབ་བྱས་ག་ས་ན། དོ་བདག་གི་པ་ཀེད་ནས་སྒོར་མོ་1འགྲོ་གི་མ་རེད། སྤྱི་མཐུན་ཚོགས་པ་ལ་ཆགས་ཀྱི་རེད། འདི་གི་ང་ཚོ་གི་ག་རེ་ཡིན་ནའི་མ་ནི་སྤྱི་མཐུན་ཚོགས་པ་ཐེབས་ཡ་དེ་ང་ཚོ་གི་ལས་འགན་ཅིག་ཆགས་ཀྱི་ཡོད་རེད། མ་རེད་པས། འདི་ག་འདྲས་རེད་ད། Thank you so much. འདི་ཡག་པོ་མ་རེད་བ། སུ་བྱེད་སུ་བྱེད་ལབ་ད་ལྟ་མཆན་བྲིས་མཁན་དེ་འདྲས་འདུག་སུ་བྱེད་སུ་བྱེད། སུ་བྱེད་ན་སྤྱི་ཁང་འདི་གྱོང་རག་གི་རེད་ད། ཨ་ས་ཁོང་ཚོ་བོར་ཌི་མེམ་བར་རེད་བ། སྤྱི་མཐུན་ཚོགས་པའི་ངང་ནས་ཁོང་ཚོ་དཀའ་ངལ་ཆགས་ཀྱི་རེད། འདི་རེད་ད། མི་མང་ཚོ་བསམ་བློ་ཡག་པོ་བཏང་ཨ། འདི་རྩ་བ་ཉིད་ཏག་ཏག་བསྡད་ཀྱི་མི་འདུག་མི་མང་ཚོ་ཡིན་གཅིག་མིན་གཅིག་སྤྱི་ཁང་འདི་ཧྲ་ཏག་ཏག་ཅིག་དགོས་ཀྱི་འདུག་ན། དཀོན་མཆོག་གསུམ། ད་དུས་ཚོད་སླེབས་ཤག་འདི་འདྲའི་འདྲ་པོ་དབང་ཆ་སྒེར་གཅོད་བྱས། ད་པོ་ལི་ཊིག་སི་རྩེ་མཁན་དེ་ད་བྱེད་སྟངས་ཏག་ཏག་རེད་པས། ད་ཁོ་ལ་འདི་མི་འདུག་གཅིག་མི་འདུག་གཉིས་མི་འདུག་གཅིག་མེད་ན་ལྟོས། པུ་རུབ་སྟོན། ངོ་ཚ་ཡ་མེད་ཀྱི་འདི་འདྲའི་འདྲ་པོ་བྱས་ན་ང་ཚོ་སྤྱི་ཁྱོན་ག་འདྲས་སེ་བྱེད་རེད། ད་ལྟ་མགོ་སྒང་ནས་མར་གཅིག་བཤད་དེ་ད་རྫིག་པོ་ཞེ་པོ་བཤད་ཀྱི་འདུག་ད་ད་ལྟ་ག་རེ་ག་རེ་ལབ་དགོས། ཁོང་ཚོས་ད་ལྟ་པུ་ལིས་སྐད་བཏང་ཁོང་ཚོས། ཡག་པོ་རེད་པས། ད་དེ་མེ་མདའ་ཁྱེར་གཅིག་འཛིང་གཅིག་བྱེད་ཀྱི་ཡོད་ན་གཅིག་ལག་ཁ་བྱེད་ད། ད་གཅིག་པུ་ལིས་སྐད་བཏང་དེ་ཚོ་དངོས་གནས་སྡུག་ཅག་རེད། ག་ས་ཁོ་རང་ཚོ་དེ་པུ་ལིས་སྐད་བཏང་ཡ་དེ་བླ་མ་དཀོན་མཆོག་གིས་སྐྱབས་ཤག་ཡག་པོ་དཔེ་བྱེད་ཤག་པུ་ལིས་སླེབས་དུས་ བོད་རིགས་སྤྱི་མཐུན་ཚོགས་པའི་གི་ག་རེ་དེ་ཨོ་ཕིས་སྒོ་བརྡུངས་སོང་། ཏོག་ཏོག་ཏོག་ལབ་དེ་ཨ་ནི་ཉི་འབུམ་ལའིབ་ཁྱེར་སོང་། ཏག་ཏག་ནང་ལོགས་དྲ་དོན་དེ་དེ་དོ། ངས་ལབ་སོང་ལབ་མ་སོང་། ངས་ཁྱེད་རང་ཚོ་མི་མང་ཚོ། ངས་ལབ་སོང་མ་སོང་། ངས་གི་ཁོ་དྲ་དོན་དང་ངས་ཆུ་སྐྱིད་ཀྱི་ཕེས་བུག་དང་ངས་གི་ག་རེ་ད་ལྷག་བསམ་ཕེས་བུག་ཚང་མ་ངས་བྲིས། ད་དེ་ང་ཚོ་འདི་བྱེད་ཡ་ཞིག་འདུག་ག་རེ་དེ། རི་ཛའིན་སྤྲད་ཡ་དེ་ང་ཚོ་ལ་དངུལ་སྤྲད་ཚར་སོང་། ཨ་ཁུ་ང་ཚོ་ཚོགས་གཙོ་གི་དངུལ་སྤྲད་དངུལ་ཡ་རང་འཇགས་ཡོང་གི་རེད་ལ་ངས་བྲིས་གསལ་གསལ་རྐྱང་། རེད་དོ་རེད་མེད་དོ་ད། What do you guys think? ཁོ་ནང་ལོགས་དེ་ད་ཁོ་ཚོས་སྤྲད་མ་སོང་། འདི་སྲིད་དོན་རེད་ད། Come on guys, སྲིད་དོན། ད་དེ་འགྲོ་གི་མ་རེད་ད། ནིའུ་ཡོག་མི་མང་དེ་ནིའུ་ཡོག་གི་བོད་རིགས་སྤྱི་མཐུན་ཚོགས་པ་ཡར་བླང་ཡ་ལ་མི་ཁ་ཤས་ཅིག་གི་དབང་ཆ་བྱས་ནས་མི་ཁ་ཤས་ཅིག་གི་རུག་བསྒྲིགས་ནས་བླང་ཡ་དེ་ནོར་འཁྲུལ་རེད་ད་ཟེར་ནས་འདི་ལབ་ཡིན། འདི་དམིགས་བསལ་གྱི་འཇམ་དཔལ་བསྟན་འཛིན། དེ་རིང་ཁོ་ཕ་གིའི་དགའ་རོགས་ཡིན་མདོག་མདོག་བསྡད་ཤག་ར། ངས་ཁོ་ངས་མཐོང་བ་དེ་ངས་ཁོ་ལབ་ཡིན། དཔལ་མོའི་མི་དེ་རེད་ད། དེ་ཚོ། ཏག་ཏག་བསྡད་ཡོད་མ་རེད་ད། ངས་དྲང་པོ་བཤད། ད་ད་ལྟ་ངས་ཨ་ཅག་ལགས་ཅིག་ཡོད་རེད་བ། མིང་ལབ་ཀྱི་མེད། ག་རེ་ཟེར་ན་ང་ཏིས་ཁ་ཤས་ཡོད་མོ་རང་ལ་ཡང་ཅི་གང་ལ་ག་རེ་ཐོག་རེད་ནས། འཇམ་དཔལ་བསྟན་འཛིན་ཅི་གང་ཞིབ་པོ་ཞིག་གཏོང་གཏོང་ཡོང་ག་ཅིག་ཁོ་ཅི་གང་ཁ་རྐྱང་རྐྱང་བྱས་ལས་ཀ་བྱེད་ཀྱི་མ་རེད། ལས་ཀ་བྱེད་མཁན་གཞན་པ་ཚང་མ་ཁོ་ཏག་ཏག་བྱེད་ཀྱི་རེད། འགོ་བཙུགས་རྐུབ་སྐྱེ་མཁན་ཡོད་རེད། ཁོ་མུག་མུག་བྱེད། སློང་རྒྱག་ཡ་དེ་ཁོ་རང་སློང་ར་ཧ་ལམ་མ་སོང་ན་ཁོ་རང་གི་ཉོ་ཡི་གདོང་ཐོག་ཤི། ལམ་འབྲས་དེ་ཚོ། སེ་སེམས་ན་དགའ་བོའི་སྐབས་རེད། འཇམ་དཔལ་བསྟན་འཛིན་ངས་ཀུན་ཏན་ཁྱབ་ཆེ་ག་ས་ངས་དེ་ཚོ་ང་མི་རེ་རེ་ནི་ཡ་ཐེར་འདོན་ཅིག་ཡ་ཅིག་བཏོན་སོང་ན་ག་ཆགས་ཀྱི་རེད། འདི་ཧ་གོ་ར། ཁོ་ངས་ཙང་ངའི་ཀེམ་ར་དེ་ཕག་ཟེར་ནས་ངས་འདི་བྱས། ཡིན་ནའི་I'm not. Because ཁ་ཅིག་ནི་ཀེམ་ར་བྱེད་དགོས་རེད། ཁོ་ཕ་གིར་སླེབས་ནི་སླེབས་འདུག་ཀེམ་ར་རྒྱག་ན་རྒྱག་བཅུག་སྐད་ཆ་བཤད་ན་བཤད་བཅུག་ག་རེ་གོ་ཅིག་མ་བྱེད་ནི་ཅིག་ཡིན་ཀེམ་ར་རྒྱག་ཡིན་ན་ཅིག་ལ་ཁ་བྱེད་ད། ཨ་ཅིག་ཤེས་ཡོད་རེད། མི་ངོ་ཚ་ཡ་མེད་སྐྱོ། ཁོ་རང་གི་སིས་ཊར་གི་ཞབས་འདྲེན་ཞུ་མཁན་འདུག་ཤག་ཁོ་མི་འདི། ཧ་གོ་སེ། ཤ་པ་ལེ་ས་གི་སེང་གེ་ཤ་ཡིན་ད། ཡ་ཡོད་ཚོ། དེ་ཚེ་དང་པོ་ང་ངག་ཐོག་ལ་བང་ལ་དེཤ་ལ་འདི་རེད། གཟའ་ཟླ་བ་འདི་ལ་ཏ་རིག་16 December16། གཟའ་ཟླ་བ་འདི་རེད། གཟའ་ཟླ་བ་འདི་སླེབས་དུས་ཁོ་རང་དགོང་དག་ཌིའུ་ཊི་ཡོང་འདི་དགོང་དག་ཚེ་ནས་ཨ་ནི་ཁོ་སང་ཉིན་ནས་མ་ཡོང་ལ་ནི་ང་ཚོ་རྒྱུན་ལས་ཀྱི་ལབ་འདུག་ཨ། ཁོ་རང་འཕྲིན་ལས་ཀྱི་སང་ཉིན་ནས་མ་ཡོང་ན་སང་ཉིན་མི་མང་ལ་སྤྲད་ཤག་སྙིང་རྗེ་ང་ག་རེ་བསམ་སོང་ལབ་ན། ཁོ་ཕུད་པའི་December16འདི་ཁོ་ཕུད་པའི་ཉིན་མོ་དེ། December17ལ་ཁོའི་བར་ཐི་ཌེ་རེད་འདུག་ད་ཁོ་རང་སྐྱེས་སྐར་ད་ག་རེ་ང་ཚོ་བོད་ང་ད་སྐྱེས་སྐར་དེ་འདྲའི་གོ་ལི་མ་རེད་བརྩི་གི་མེད་དྲང་པོ་བཤད། ཡིན་ནའི་ད་ང་ཚོ་སོ་སོ་གི་ཅིག་ནང་མི་དང་ཨ་རི་ལ་ཅིག་བསྡད་བསྡད་དུས་ཅིག་ཕར་ཚུར་ཅིག་ཏིས་ད་ཅིག་ཡོད་བ། ང་རང་ཚོ་ཡང་ཅིག་བྱིན་ན་ནི་ཡང་ཏིས་དགའ་གི་འདུག་ང་ཚོ་གི་མ་རེད། ཁོའི་སྐྱེས་སྐར་རེད་འདུག་ཁོ་སེམས་པ་སྐྱོ་བའི་སྒང་རེད་ཤག་ཁོ་རང་ཡིན་ནའི་ད་ལྟ་ཁོ་རང་ཚོ་ནང་མི་གྲོངས་ནས་ད་བདུན་ཕྲག་གཅིག་འགྲོ་གི་འདུག་ཁོ་དཀའ་ངལ་དཔེ་མང་པོ་ཞིག་འདུག་ཁོ་རང་སྐྱིད་ལ་མ་སོང་ཨི་མོ་ཤི་ནལ་བྷི་ལེག་མེལ་ཁོས་ཆེས་བསྟན་མ་སོང་། ཁ་སང་རང་ལ་དེ་ལ་ག་རེ་དེ་ཤར་པ་དགོན་པ་ལ་ཁོང་ཚོ་བདུན་ཚིགས་དང་པོ་དེ་ཁ་སང་གཟའ་ལྷག་པ་ལ་ཟིན་སོང་། རེད་མ་རེད། ནིའུ་ཡོག་མི་མང་རེད་ད་རེད་མ་རེད། ཁོ་རང་ནང་མི་གཅིག་གིས་ཅིག་གྲོངས་ནས་ད་ཁོ་ད་ལྟ་རྒྱ་གར་ལ་འགྲོ་ཡ་གི་ཏ་རིག་14རེད་15རེད་ཅིག་ཊི་ཀེ་ཊི་ཏོ་ས་རེད། ཁོ་རང་ཚོ་མེད་པ་ཆགས་ད་ནང་མི་གཅིག་གྲོངས་མི་སྒེར་ལ་གཅིག་འགྲོ་གཅིག་རེད་ཡ་རེད། ད་ཁོང་ཚོ་གི་དེ་རིང་དུས་ཚོད་སྤྲད་ད་དེ་ཁོ་རང་གི་མ་འགྱངས་རེད། མི་ཨིན་ཌི་བི་ཇུ་ཨལ་གཅིག་ལ་དེ་འདྲས་ཅིག་རྒྱ་མི་ལས་ལྷག་སྡུག་པོ་ཁོང་ཚོས་བཏང་གི་འདུག་ད། ཡང་འདྲེ་རེད། ཨ་ནི། གྲགས་ལྡན་དང་ང་ཡི་སྐད་ཆ་བཤད། གྲགས་ལྡན་ང་ལ་ལའིབ་འགྲོ་གི་ཅིག་ཁྱོད་ལའིབ་འགྲོ་གི་ལབ་ནི་ག་རེ་བྱེད་མེད་ང་གཉིས་གཉིས་སྐད་ཆ་བྱུང་སོང་། ཨ་ས་ཁྱོད་ཡི་གེ་བྲིས་ཚོ་ཚེ་ཨོ་ཁྱོད་ལའིབ་འགྲོ་གི་ལབ་ནི་ཁྱོད་ལ་བློ་ཁོག་མེད་པས། You have no guts to. This is not about guts. པ་བློ་ཁོག་ཡོད་ན། རྒྱ་མི་ལ་འཛིང་ག་རྒྱུག་ལབ་གི་འདུག་ག་དུས་ཡིན་ནའི་རྒྱ་གུང་ཁྲན་ཕ་གིར་ལྷག་བཞག་སོང་རྒྱུགས་ལབ་གི་འདུག་ཨ། ཌེང་ཟི་རོ་རེད། ངས་ཁོ་ལ་ཕོན་བཏང་། ཨ་ཙི་ང་ཡི་དུས་ཚོད་ལྟ་བ་ར། ང་ཡི་ད་ལྟ་གནས་སྐབས་འདི་འདྲ་ཅིག་ལ། ད་བོད་ནང་ཚོའི་བྱུང་རེད་འདི་འདྲ་ལ་ནི་ང་ཚོ་གི་ཏིས་ཅིག་སྒོམ་དགོས་ཀྱི་འདུག་ཡིན་ནའི་འུ་ཐུག་ནི་མ་དེ་འགོར་ང་ཚོ་རང་དེར་ཁོང་ཚོ་ཅིག་ནོ། འདི་བྱས་ནས་ངས་ག་རེ་ལབ་ཀྱི་ཡོད་ན་ན། སྐད་འདུག་མི་འདུག་ཡང་ངའི་བི་ཌི་ཡོ་འདི་མཚམས་མཚམས་སྐད་ཡོད་མ་རེད་ད་དྲིན་ཅན་ཚོ། སྐད་ཡོད་ན་སྐད་འདུག་ལ། རྒན་ལགས། ང་ཁྱེད་རང་མཉམ་དུ་ལའིབ་འགྲོ་དགོས་ལས་རེད་བ། དང་པོ་ཉི་འབུམ་སང་ཉིན་གནངས་ཉིན་ཉི་འབུམ་འདི་རེད་དོ་ཨ་ལས། ཉི་འབུམ་འདི་རྙོག་དྲ་ཞིག་འདུག་ཨ་ལས། ཨོ་འདི་དང་པོ་ཐག་ཆོད་བྱུང་ལས། ཨ་ནི་འདིའི་རྗེས་ལ་ཨ་ནི་ཁྱེད་རང་གཟའ་ཉི་མ་ལ་ང་སྐད་བཏང་ནས་འགྲིག་གི་འདུག་ལས། གཟའ་ཉི་མ་ཁོང་ག་རེ་ཅིག་གནམ་ཐང་མི་ལེན་ག་འགྲོ་ཨ་ནི་གཟའ་ཟླ་བ་ལ་ཤོད། ཨ་ནི་གཟའ་མིག་དམར་ལ་ཤོད། ཨ་ནི་ཁོས་ང་ལ་སྐད་བརྒྱབ་སོང་། ཁོས་རྒྱལ་བ་རིན་པོ་ཆེ་ཕེབས་དུས་ཨ་ནི་མོ་ཊ་འདི་ལ་བྲོས་ཡིན་པ་འདི་འདྲ་ལ་བྲོས་ཡིན་ལས། ངས་རྒྱལ་བ་རིན་པོ་ཆེ་མཐོང་ལ་ངས་ཁ་བཏགས་ཡར་སྒང་ལ་འཁྱེར་ང་སྤྱི་འཐུས་ཚོགས་པའི་ཚོགས་མི་ཁྱེར་ང་སྒང་ལ་ཡར་བསྡད་ཡོད་ངས་ཁྱེར་ཡིན་ལས། འདི་ལ་ཁ་རེ་འདི་དུས་ང་ཚོགས་གཙོ་གང་ལབ་མ་སོང་སྐུ་ངོ་གང་ལབ་མ་སོང་སི་ཀི་དེ་FBI ཡོད་རེད། བོད་པ་སི་ཀུ་རི་ཊི་ད་ང་ཚོ་གང་དེ་ཡིན་མིན་ཧ་གོ་ཡོད་བ། ང་ཚོ་ཅིག་པར་རྐུབ་ལ་རྒྱུག་ཤར་གློད་ཡ་དང་ཅིག་འདི་ད་ང་ཚོ་ད་ང་རའི་སི་ཀུ་རི་ཊི་ཞིག་ར་ཧ་གོ་ཡོད་ར། སྐུ་མདུན་དེར་པར་ར་ན་བསམ་ངའི་འགྲོ་ཡི་ཉི་མ་ང་ལ་པར་ཡོད་ངས་བསྟན་དགོས་དེ་ཚོ་ལ། Exactly right. ཨ་ནི་ཁྱེད་བུད་མེད་ཚོགས་པ་ལ་ཁྱོད་ར་བཟི་ཡིན་པ་ས་ང་ར་བཟི་ཡིན་ལ། འདི་ང་རང་དངུལ་སྤྲད་ནས་ར་བཟི་ཡིན། ང་སྤྱི་པ་གི་ཏུ་མེད་ལ་ངས་ཁོ། ད་ངས་ཁོ་ལ་ཡི་ད་འདོད་འདི་བུད་མེད་ཚོགས་པ་འདི་མར་སྐད་བུད་མེད་ཚོགས་པ་མར་ད་དེ་གཞོན་ནུ་གི་New Year's Eve རེད་ད་ལབ། ཁྱོད་འདི་འདྲས་ལབ་ནས་ཁྱོད་སྒོ་ཕྱེ་ལ་མ་ཟེར་ལབ་ནས་ཁྱེད་རང་མི་མང་འདི་ལབ་གི་རེད་ལབ་ནས་ཨ་ཁོ་འདྲས་སྐད་རྒྱག་ཨ་ནི། ཨ་ནི་དེར་ཁོ་རང་སྙིང་རྗེ་ད་མོ་ཊ་བཏང་བསྡད་ཤག་ད་དེ་ཡང་ཁོ་སློབ་སྦྱོང་ཞེ་པོ་བྱས་ནས་མེད་ནས་གང་ལྟར་ཊེག་སི་བཏང་བསྡད་ཤག་ཡེ་ལོ་ཀེབ། ད་ཁོས་བཤད་ནི་ཁོ་ཞེ་པོ་ཅིག་ཤེས་ཀྱི་ཡོད་ས། ཁོ་ཞེ་པོ་ཅིག་ཡིན་ས། བཏང་ཡ་ནི་ཡེ་ལོ་ཀེབ་བཏང་སྟེ་ཁོ་ནི་ཡིན་ནས་you go, you go འདྲ་ནས་དེ་བཞིན་ངས་བཏང་ངས་བཏང་བྱས་སྙིང་རྗེ། ཨ་ནི་འདི་ནས་ཕོན་ཆད། ཕོན་ཆད་དེ་ཡང་བསྐྱར་ཚུར་ངས་ཡང་བསྐྱར་ཡང་བསྐྱར་བཏང་ཡིན། ཁོས་ཀཊ་བྱས་སོང་། ཡང་བསྐྱར་བཏང་རོགས། ཨ་ནི་ང་པུ་ལིས་དེ་ལབ་གི། པུ་ལིས་ཡིན་ན་སྙིང་རྗེ་ང་གང་བྱེད་ནི་བྱེད་དགོས་ར། ངས་མི་ཚང་མ་སུ་བྱེད་པུ་ལིས་དེ་འདྲ་མི་སར་བྱེད་མ་རོགས། ཨ་ནི་གང་བྱེད་ས། རང་ཚུར་ཕོན་ལས་ཨ་ནི་སྐད་ཆ་ཡ་བཤད་མ་ཤེས་ཕྱིན། ང་གཉིས་ལའིབ་འགྲོ་ན་ཡག་པོ་བྱས་ནས་འགྲོ་ཨ་ས། ཨ་ནི་ཁྱེད་རང་ང་གཉིས་གཉིས་ཆ་དེ་འདྲ་བྱས་ནས་ཨ་ནི་ལྷོད་ལྷོད་བྱས་ནས་ཨ་ནི་སྐད་ཆ་བཤད་ནས་ཨ་ནི་ལའིབ་འགྲོ་ན་འགྲིག་གི་ཟེར། ངས་འགྲིག་གི་རེད་ལས། ལྷོད་ལྷོད་བྱས་ནས་འགྲོ་ན་འགྲིག་གི་རེད། ཡིན་ནའི་ངས་འདི་ཡང་ང་ལ་བབས་པའི་འཆམ་རྒྱག་གི་ད་ལས། ལའིབ་འདི་དོན་དག་ཡོད་ནས་འགྲོ། ཨ་ནི་དོན་དག་ང་ལ་སྐད་ཆ་དྲིས་ན་ཡིན་རེད། ང་ལྷོད་ལྷོད་བྱས་ནས་ངས་བརྒྱ་ཆ་100་བྱེད་ཀྱི་ད། ཡིན་ནའི་པར་སོ་ནལ་ཨེ་ཊེག་བྱས་སོང་ན་ངས་ཚོར་དེ་གང་བྱེད་ཀྱི་མ་རེད་ལས། ཨ་ནི་ང་ཚོ་བྱེད་ཀྱི་རེད་ཅེ་མེན་པ་ལ་རེད་ལ་ཨོ་ཁྱོད་ཅིག་རེད་འདི་ལ་ན་སུ་བྱེད་ཀྱི་མ་རེད་བ། འོ་འདི་རེད། མ་རེད། ད་ངས་ག་རེ་ལབ་ཀྱི་ཡོད་ལབ་ན་ཁྱེད་རང་ཚོ་ད་གང་ལྟར། དེ་རིང་འདི་འདི་རེད། ད་ཁོ་དེ་རིང་སྐད་འབོད་ད་དེ་རིང་སྐད་འབོད་ནང་ནས་ཁོང་ཚོ་ཁུལ་ནས་སྐད་ཆ་བཤད་ཡ་དེ་གཅིག་བྱེད་དུས་ག་རེ་བྱས་སོང་ཁོང་ཚོ་གིས། ཁོ་ལ་མདང་དགོང་ཁ་ཡི་གེ་སླེབས་ཤག་ཡི་གེ་ནང་ལོགས་ལ། ཨོ་དེ་རིང་ང་ཚོ་འདི་ལ་ཁྱེད་རང་མཉམ་དུ་སྐད་ཆ་བཤད་ཀྱི་མེད། ག་རེ་ཟེར་ན་ཁ་སང་ཏིས་ཌིས་རབ་ཆགས་ཀྱི། ད་ས་ཁང་ཅིག་གི་ཟ་མི་སི་ངེ་ཏིས་ཆགས་ཀྱི་རེད། དེ་འདྲ་ཡིན་ན་ཁ་སང་ག་རེ་བྱེད་ཀྱི་ཡིན་ལབ། ཁ་སང་ཟ་མི་སི་ངེ་དཀྱིལ་ལ་བྱེད་ཀྱི་ཡིན་ལབ་སོང་ཁོ་རང་ཚོ། ཡེ། དཔེ་སྡུག་ཅག་འདི་ཏག་ཏག་བསྡད་མ་རེད་ད། དྲང་པོ་བཤད། ད་འདི་ད་ང་ཚོ་མི་མང་ཚོ་དོ་སྣང་སྤྲད་ཀྱི་སྤྲད་ཀྱི་བྱེད་དགོས་འདུག་ད། དྲང་པོ་བཤད། ད་ང་ཚོ་དེ་ན་ཨ་ཅེ་མི་གི་གཅིག་ལབ་ཀྱི་རེད། གང་བྱེད་ཀྱི་རེད། སྤྱི་ཚོགས་དཀྲུག་ལ་ང་ཚོ་སྤྱི་ཚོགས་དཀྲུག་ཡོད་མ་རེད་ད། ང་ཚོ་སྤྱི་ཚོགས་འདི་དཀའ་ངལ་ཡོད་རྒྱུ་དེ་ང་ཚོས་སེམས་ཀྱི་ཡོད་ད། མ་ཡོང་ཡ་མ་འོངས་པ་དེ་བརྟན་པོ་བྱེད་ད། མི་གཅིག་གིས་སླེབས་པ་རེད་བྱས་ནས། ད་ནམ་རྒྱུན་ཞེན་ཁོག་དང་མ་ཕན་བྱེད་མཁན་ཅིག་སླེབས་པ་རེད་བྱས་ནས་ཨོ་ད་ང་འདི་བྱེད་ཡ་ཡོད་ས་མ་རེད་ད། ད་མི་མང་སྐད་རྒྱག་ཡ་འགོ་བཙུགས་ཀྱི་འདུག་ད། འདི་འདྲས་ཅིག་བྱེད་ཀྱི་འདུག་ད། འདིའི་དོན་དག་སླེབས་ཀྱི་ཡིན་ད། འདི་མིན་ད། དེ་ནས་ང་ཁ་ཤས་ཤིག་ལབ་ཀྱི་འདུག་ཨོ་དར་དམར་དར་ནག་གང་ས་ག་རེ་དར་དམར་ད་ཉམས་པ་སླར་གསོ་གང་ཡིན་ཅིག Come on man. ད་ཉམས་པ་སླར་གསོ་འདི་ལས་འདུག་ཁོང་ཚོ། ཨ་ནི་ཁྱོད་ཚོ་བྱེད་རྒྱུ་དེ་ཉམས་པ་སླར་གསོ་མ་རེད་པས། ཁྱོད་ཚོ་བྱེད་རྒྱུ་དེ་ཡག་པོ་རེད་པས། བས་ཐ་ལ་ཀབ་གཅིག་རྗེས་ལ་གཅིག་ཐ་ལ་ཀབ་ད་ལྟའི་ཐ་ལ་ཀབ་སྐྱོར་བ། དངོས་གནས་བྱས་ན་དེ་རིང་ཆུ་ཚོད་5པ་ལ་ཡ་འདི་ཚར་གི་ཡོད་རེད། ཨ་ནི། མ་ཆུ་ཚོད་6པ་ལ་ཆོས་ཀྱི་རྒྱང་ད་5པ་ལ་ཚར་དུས་ང་ཚོ་དེ་འདྲ་བྱས་ན་ཡག་པོ་མི་འདུག་བ། ཡང་ཆོས་ཀྱི་སྒང་ལ་ཡང་ཁོང་ཚོས་ཀྱི་འདི་ལམ་སང་ཊུ་ཝིསི་བྱེད་མི་འདུག་ཊུ་ཝིསི་བྱས་ནས་ཨོ་བོད་ནང་ལོགས་ལ་ཨིན་ཌི་ཡ་གྲོངས་ནས་ཁོང་ཚོ་སྐད་རྒྱག་ང་ལི་ལེ་ཨོ་འདི་འདྲས་ལབ་ཀྱི་འདུག That's not right. That's not right. Okay. མི་གི་གཅིག་འདུག་བ། མི་རྒྱུ་དག་ཡོད་མེད་དང་མི་སུ་ཡིན་མེད་དང་མི་ག་རེ་ཡིན་མེད་དེ། འདི་ང་ཚོ་ངས་ད་ང་ཡིན་གཅིག་མིན་གཅིག་ད་ལྟ་ང་དེ་ལ་སྐད་འབོད་རྒྱབ་ནས་ང་སྡུག་ཅག་ཆགས་དགོས་དེ་འདྲ་གང་མ་རེད་བ། ངའི་ཕ་རྒྱུད་བུ་རྒྱུད་རིགས་ལ་ང་གཞིས་ཆགས་ནས་ཡར་འཚར་ལོངས་བྱས་ནས་ངས་ཡོང་ནས་ཡོང་རྒྱུ་བྱས་ནས་འདི་སྐལ་བཟང་མོ་ག་རེ་ཡིན་མེད། གཞིས་ཆགས་ནས་འཚར་ལོངས་བྱེད་དུས་གཞིས་ཆགས་མི་གི་ཧ་གོ་རེད། སློབ་གྲྭ་ནང་ལ་འགྲོ་དུས་སློབ་གྲྭ་གི་ཧ་གོ་རེད། ང་དམག་མི་ནང་ལ་བསྡད་དུས་དམག་མི་གི་ཧ་གོ་རེད། ང་དེ་ལ་ཨ་རི་སླེབས་དུས་ཨ་རི་མི་གི་ཧ་གོ་རེད་བ། མི་གི་རྒྱུ་དག་སུ་ག་ཚོད་ཡོད། མི་སྐྱག་རྫུན་ཚ་ལོས་ག་འདྲས་བྱེད། མི་ག་འདྲས་སྤྱོད་པ་དཔང་རྟགས་ག་འདྲས་ཞིག་ཡོད་མེད། དེ་རྒྱུ་དག་དེ་བ་ནས་ཡར་ཐོན་ནས་ཡོང་གི་རེད་བ། དེ་རིང་ཁ་སང་སྒང་ལ་ཡར་ཁྱུག་སི་ལས་ཅིག་ཁ་ཁྱེར་པོ་སྙན་པོ་བཤད་ན་འདི་རྒྱུ་དག་ཡག་པོ་རེད་པས། ནམ་རྒྱུན་ནི་དཔང་རྟགས་མ་རྟགས་བྱས་ཚང་མ་ལོ་རྒྱུས་ཡོད་རྒྱུ་དེ་ད་ཡང་ལྗིད་པོ་བྱས་ན་འགྲིག་གོ་ད་ཡང་I'm not saying. ཨོ་ད་ཅིག་ཁ་ཤས་ཡང་ཅིག་ཅན་སི་ཡོད་རེད་བ། ཅིག་ཨོ་ངས་ད་ངོ་སྔོན་མ་ནོར་འཁྲུལ་བྱས་ཨ་ཙི་དེ་ཚོ་ཚང་མ་ནོར་འཁྲུལ་རེད་འདུག་ད་ང་ད་རིང་ལྗིད་པོ་བརྒྱབ་ནས་ཡང་ཡག་པོ་ཆགས་ཀྱི་ཡོད་ན། This is fine. Come on guys. ད་དེ་རིང་འདི་རེད་ད། ད་སྤྱི་མཐུན་ཚོགས་པའི་གི་དོན་ཚན་འདི་ད་ཡང་ནེག་སི་ཝིག་ཐུག་ཡ་བྱས་ན་ཡང་ཁོ་ཚོའི་དོན་ཚན་གཞན་པ་ཅིག་ཡོང་ས་རེད། ད་དེ་ག་རེ་ཆ་བཞག་པ་རེད། ཨ་ནི་དེ་འདྲ་ཡིན་ན་གཅིག་གཅིག་གཉིས་གཉིས་སྟོན་ཤོག་ད་ལྟ་བར་དུ་སྤྱི་ཁང་ཉོས་ནས་ཅ་ལག་ག་རེ་ཉོས་ཡོད། ཕའིལ་ག་བ་ཡོད་པས། ཁང་པ་ཉོ་མཁན་སུ་རེད་པས། སུའི་སྐབས་ནས་ཉོས་རེད་པས། འགྲོ་སོང་ག་བ་བཏང་ཡོད་རེད་པས། ག་རེ་རེད་པས། སྟོན་ཤོག་སྟོན་ཤོག་ད་འདི་ད་ལྟ་ཁོ་ཚོའི་དོན་ཚན་12པ་འདི་རེད་ཤག་དཔེ་ཡག་པོ་རེད་ད། དོན་ཚན་འདི་སྤྲད་རོགས། ང་དཔེ་དགའ་བྱུང་། ཁོ་ཚོ་དཔེ་ཡག་པོ་རེད་ད་འདི་གས། ད་འདི་དོན་ཚན་འདི་ཡོད་ན་ད་ཁྱེར་ཤོག་ད་ཁྱེད་རང་ཚོ་ཅ་ལག་ག་ཚོད་ཉོས་ཡོད། ཁང་པ་ཉོ་དུས་ཁྱོད་ཅ་ལག་ག་རེ་ག་རེ་ཉོས་ཡོད། མི་ཚེ་སིས་ཊམ་ལ་སྟོང་ཕྲག་ག་ཚོད་སྤྲད་ཡོད། གཅིག་གིས་གཅིག་སྤྲད་ཡོད། སྟོང་ཕྲག་60་སྤྲད་ཡོད། ད་ཡིག་ཆ་མ་སྟོན་ཤོག་ག་བ་ཡོད་ཡིག་ཆ། མི་འདུག་བ། ང་ཚོ་ལ་རྩིས་སྤྲོད་རྩིས་ལེན་བྱེད་དུས་ང་ཚོ་འདི་སྒང་ལ་སླེབས་དུས་མི་འདུག་བ། ཁང་པ་གི་བྷ་ལུ་པི་རིན་ཊི་ཁོ་རང་མི་འདུག་བ། འདི་མེད་ནས་ང་ཚོ་ཕ་ཡར་གི་ཊི་ཀེ་ཊི་ག་ཚོད་རག་སོང་། ད་ཉིན་གུང་ཡར་ཚད་མར་ཚད་ཚང་མ་བྱས་ནས་ཁོས་བྷ་ལུ་པི་རིན་ཊི་འདི་སྟོན་སོང་། དྲང་པོ་བཤད། དང་པོ་དེ་ང་ཚོ་ཕ་ཡར་ཡོད་རེད། རྡོ་རྗེ་ལགས་ཡོད་རེད། རྡོ་རྗེ་ལགས་ག་འདྲས་སླེབས་རེད། རྡོ་རྗེ་ལགས་བཀའ་དྲིན་ཆེ་ཤོས་དེ་ང་ཚོ་ད་ལྟ་འདི་འདུག་བ། ང་ཚོ་གི་ཨའི་ཊི་གི་ད་ལྟ་བཀྲ་ཤིས་རྒྱལ་མཚན་ལགས། ད་བཀྲ་ཤིས་རྒྱལ་མཚན་ལགས། ད་ལྟ་འདི་འདུག་བ། ཨམ་ཆི་ལགས་བཀྲ་ཤིས་རྒྱལ་མཚན་ལགས་ང་ཚོ་བཀའ་དྲིན་ཆེ་དང་ཐུགས་རྗེ་ཆེ་ལབ་ལབ་ན། འདི་མེད་ན་ཡང་སྟོང་ཕྲག་མང་པོ་ཅིག་བུས་བསྟན་སྐོར་དང་བུས། ང་ཚོའི་སྐབས་ལ། རྩོད་པ་རྒྱག་མཁན་དེ་ང་ཚོ་ཡིན། འདི་ནི་ང་དང་འཕྲིན་ལས་ཡིན་ད་དང་དོད། འདི་སྐབས་ལ་གཞན་པ་མ་རེད། འཕྲིན་ལས་ང་གཉིས་རྩོད་པ་རྒྱག་རྩོད་པ་རྒྱག་དེ་ངས་ཞབས་རོགས་བྱེད་ཁུལ་ཞིག་ལ་ཁོ་ཚོ་ཐག་གཅོད་ད་ལྟ་བྱེད་དགོས་ལ་བི་ཌི་ཡོ་འདྲ་བོ་བསྟན་ག་ཅིག་ཚོང་གི་བི་ཌི་ཡོ་འདྲ་བོ་ཨ་ནི་འདི་འདྲས་འདི་འདྲས་བྱེད་དགོས་ལ་ཡ་གཅིག་བྱེད་དགོས་ལ་མེད་གཅིག་བྱེད་ཏོས་ཁོ་རང་ཡིན། ཡིན་ནས་དེའི་སྐབས་ལ་བཙན་རྒྱག་མཁན་འཕྲིན་ལས་དང་ང་ཡིན། ང་ཚོ་སྐབས་ལ་དྲི་ལན་ཡིན་ལས་ཀ་དཀོན་མཆོག་གསུམ་ཡ་ཐག་ཆོད་བྱས་སོང་ལབ་རྒྱུ་སྟོན་རྒྱུ་རྩ་བ་ཉིད་ནས་མེད་ད། ང་ངས་དྲང་པོ་ཡིན་ད། ད་ལྟ་དེ་སྤྱི་མཐུན་ཚོགས་པ་སྐབས་19་ནང་ལ་ཡོད་ང་ཚོ་སྐབས། ད་རིང་འདི་ལ་ག་རེ་བྱེད་ཀྱི་ཡོད་མེད་ང་ཏོག་ཙམ་ཅིག་བློ་ཕམ་ཡོད། ང་ཚོ་སྐབས་ལ་ངས་འཕྲིན་ལས་ཡིད་བཞིན་ནོར་བུ་ལས་ཀ་དཔེ་ཡག་པོ་ད་རུང་ཐོག་ནས་ནི་སེམས་ཁྲལ་མེད་མཁན་བྱས་སོང་ཟེར་འདི་ང་ལབ་ཡ་ཡིན། ད་ད་ལྟ་ང་འཕྲིན་ལས་དང་ཁོང་ཚོ་ང་གདོང་པ་ཐུག་ནས་རྩོད་པ་རྒྱག་དགོས་འདུག་རྒྱག་དགོས་འདུག་ངས་རྒྱག་ཡ་ཡིན་ང་། འདི་མ་རེད་བ། ཉི་མ་ཡག་པོ་བྱས་སོང་ད་ལྟ་ཅི་ན་ཅི་ཡང་འདི་མ་རེད་བ། ངས་དྲང་པོ་བཤད་མ་རེད། ད་ཚིག་ད་ཁོང་ཚོ་ད་ཡི་གེ་འདི་ཡོད་ན་ད་ཡི་གེ་འདི་སྟོན་ཤིག་ད། ད་ཡི་གེ་དེ་མ་བཀྲམ་ལབ་དགོས། དངོས་གནས་བྱས་ན་མ་བཀྲམ་དགོས། ད་ག་རེ་ཅ་ལག་ཉོ་ཆ་པུ་ར་ཁོ་རང་ཚོ་བིལ་སྟོན་ཤིག་ཨ་ནི་ང་ཚོ་ཊོ་ཊལ་མི་ལི་ཡན་10་འགྲོ་ཡོད་ད། ཁང་པ་མི་གི་ལ་མི་ལི་ཡན་10་ཅིག་མི་ཕྱེད་ཀ་4 point something ག་ཚོད་རེད་ཅིག 4 point ག་ཚོད་རེད་ཅིག་ད་ངས་ཨེག་ཛེག་ལི་ཨེ་མའུན་ཊི་ཤེས་མ་སོང་། དགོངས་དག་ཡིན་ནའི་ངས་ཁྲིད་འགྲོ། དེ་ང་ཚོ་ཁང་པར་སྤྲད། བཟོ་བཅོས་རྒྱག་ཡ་ལ་དེ་གས་ནང་བཞིན་འགྲོ་ཡོད། ཊོ་ཊལ་མི་ལི་ཡན་10་འགྲོ་ཡོད་ད། མི་ལི་ཡན་10། མི་ལི་ཡན་1་མ་རེད། གཉིས་མ་རེད། གསུམ་མ་བཞི་མ། ཉོ་ཡ་དེ་མི་ལི་ཡན་4་དང་ཚ་སྤྲད། བཞི་དང་ཕྱེད་ཀ་ཡིན་ས་ཡོད་པ་ཅིག་འགྲོ་ཡ་འགྲོ་སོང་དེ་རེ་ནོ་ཝེ་ཤན་དེ་གས་འགྲོ། ད་རེ་ནོ་ཝེ་ཤན་དེ་གས་འགྲོ་ཡོད་ན། ཁང་པ་རུཕ་དེ་ག་རེ་བྱས་ནས་ད་འདི་ཐིགས་པ་ག་རེ་བྱས་ནས་རྒྱག་གི་ཡོད་རེད། རུཕ་པུ་ར་བཀོག་ནས་བྱེད་མི་འདུག་བ། རུཕ་རྙིང་པ་སྒང་ལ་རྙིང་པ་ཡར་སྦྱར་བཞག་འདུག་བ། དེ་ཧ་གོ་དགོས་རེད་ལེ། དོ་སྣང་སྤྲད་དགོས་རེད་ལེ། རྒྱུན་ལས་རབ་དང་རིམ་པ་དོ་སྣང་སྤྲད་ལེ་ལས་ཀ་བྱེད་ཤོག་ཨ་ལེ། ད་ག་ཟེ་གེ་འགྲོ། ཨ་ནི་ཁྲ་ཆི་བི་ཆི་བྱེད། ཨ་ནི་སྡིངས་ཆ་སྒང་ལ་ཡར་གཅིག་བཤད་མར་བཤད། ཨ་ནི་བྱ་ཨ་ནི་ཁ་ལག་བཙོང་བྱེད་ནས་འདི་གཅིག་པུ་ཞིག་མ་རེད་ད། ཁ་ལག་བཙོང་ཡ་དེ་ང་ཚོ་སྐབས་ལ་བྱེད་རྒྱུ་རེད། ཡག་པོ་རེད། ཁ་ལག་བཙོང་ནས་རག་ད་རག་གོ་ར། མ་རྩ་ཕུད་ནས་གཏོང་དང་པོ་དུ་བ་ད་ང་ཚོ་དཔེ་ཡག་པོ་རག་རེད། ཡིན་ནའི་ཕྱིས་སུ་ཏིས་ཉོ་རེད། ཡང་མང་རུ་འགྲོ་འདྲ་མི་འདྲ་འདི་ཌི་པེན་ཌི་ལ་སི་ཛན་རེད། སི་ཛན། ཡིན་ནའི་ཁྱེད་རང་ཚོ་བསམ་བློ་ཡག་པོ་བཏང་རོགས་བྱེད་ཨ། ད་ལྟ་རྡོག་རྡོག་འདི་ལ་བསམ་བློ་བཏང་ཨ། ད་ཆར་པ་རྒྱབ་ཆར་པ་རྒྱབ་སྒང་ག་ཚོད་གོ་ཡོད་རེད། ཉི་མ་གཅིག་བྷི་ལོག་ལབ་མ་སྲིད་པ་མ་རེད་ད། ད་འདི་བཟོ་བཅོས་རྒྱག་དགོས། ང་ཚོ་སྐབས་ལ་བཟོ་བཅོས་རྒྱག་ཡ་ཐབས་ཤེས་བྱེད་རེད། ཡང་གཅིག་ཚད་ཕ་གཅིག་ཚད་གཅིག་བྱེད། ཡང་འགྲོ་མ་བཅུག་དཔེ་མང་པོ། ཡང་གཅིག་འདུག་ལབ་ན་ནི་དང་པོ་འགྲིག་གི་རེད་གཏོང་ཚོད་ཤེས་ཁ་ཅིག་ཚ་བ་ཅིག་འགྲོ་དུས་ཡང་རྗེས་ལ་ཡང་བྱེད་མཁན་དེ་སུ་རེད་འདུག་དོ་བདག་དེ་སུ་རེད་འདུག་ལྟ་ཡིན། That's wrong. ཡི་གེ་ནང་ལོགས་ལ་ང་ཚོ་འགོ་ཚུགས་མེད་ད་ལྟ། ཁ་སང་སྔ་མ་ཕ་ཡར་གི་ཁ་ར་དེ་རུཕ་གི་མི་དེ་ཚོ་ལ་ནོར་བུ། You know that, right? So they have asbestos སྒང་ལ་ཡོད་འདུག་ལབ་འདུག་ང་ཧ་མེད། དེ་འདྲ་ཡིན་ན་ཏོག་ནས་བཟོ་རོགས་ད་ལྟ་ད་དེ་བསམ་བློ་རྒྱ་ཆེན་པོ་བཏང་རོགས། ཅེས་མ་བྱེད་མ་བྱེད། ཁྱེད་ཚོ་སྐབས་ལ་ཡག་པོ་བྱས་སོང་ཨིན་ཇི་ལ་ནི་མི་བསྔགས་བརྗོད་འགྲོ་བྱེད་ག་བྱེད་ད་ཡག་པོ་བྱེད་ནས་བྱེད་མ་བྱས་ན་ཡིན་ཡག་པོ་བྱེད་ཀྱི་ཡིན་ལབ་ནས་ལངས་རྒྱུ་རེད། ཞེ་པོ་ཞེ་པོ་བསྔགས་བརྗོད་ཡིན་ན་བསྔགས་བརྗོད་དགའ་ད་དགའ་གི་འདུག་ད་ཡང་དགའ་གི་མི་འདུག་ལབ་ན་རྫུན་མ་རེད། ཡིན་ན་I'm happy, but ང་ཚོ་བྱེད་ཀྱི་ཡིན་ལབ་དུས་ལྷག་བསམ་རྣམ་དག་བྱེད་དགོས་ར། དེ་རིང་ཉིན་འབུམ་ཁ་རྩིས་ཤིག་འདིར་དྲང་པོ་རྩ་བ་ཉིད་བྱེད་མ་སོང་། ད་འདི་གས་དོན་ཚན་དང་པོ་བང་ལ་དེཤ། དོན་ཚན་གཉིས་པ་ད་ཁ་སང་འདི་བྱས་དེ་ཚོ་ཚང་མ་ཀི་ལེར་ཆགས་སོང་བ། ད་པི་ཨར་ད་འདི་འདྲས་འདི་འདྲས་བྱས་ན་ད་ཁོང་ཚོ་དྲང་པོ་རེད། ཁོ་དངོས་གནས་བྱས་ན་ཁོང་ག་རེ་ཡིན་པ་དེ་སྐད་དགོས་ར། འདི་རྒྱ་མི་ནང་བཞིན་བྱེད་འདུག Unbelievable. ཨ་ནི་འཇམ་དཔལ་བསྟན་འཛིན་ལགས་དེ། གསར་དཔོན་ཅིག་ད་ལྟ་མི་ཁ་ཤས་ཅིག་གིས་ཚོགས་འདུ་ཚོགས་ནས་ཨ་ནི་རྟག་པར་སྤྱི་མཐུན་ཚོགས་པ་དེ་ཁོང་ཚོ་སྐབས་ལ་ཡར་འཁྱེར་འགྲོ་ན་འདི་ཏག་ཏག་བསྡད་ཀྱི་ཡོད་རེད་པས། ང་ཚོའི་སྐབས་ལ་ཚོགས་པ་ཨང་ཀི་དང་པོ་དེ་བཀའ་དྲིན་གྱིས་ཟ་རྒྱུ་བཏུང་རྒྱུ་རག་ཡོད་མ་རེད། ཨ་ན་ཞྭ་གོས་ཅིག་ཟ་རྒྱུ་བཏུང་རྒྱུ་རག་ཡོད་མ་རེད། ཡིན་ནའི་འཐུས་ཤོར་ཁ་ཤས་ཤིག་བཏང་ཡོད་རེད་ད། རྟག་པར་རྩོད་པ་བརྒྱབ་བསྡད་ན་ག་རེ་ལབ་ཀྱི་རེད་ཁོང་ཚོས། དེ་ག་ནས་རྩོད་པ་བཙན་རྒྱག་ང་ཚོ་བཙན་རྒྱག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 ་གི་ཡོད། རབ་དང་རིམ་པ་བཙན་རྒྱག་ཡིན། དང་པོ་ལ། ད་འདི་ལས་རུཕ་གི་དོན་དག་བཙན། ཕ་ཡར་ཌི་པཱར་མེན་ཊི་དོན་དག་བཙན། འདི་མ་ཡིན་པའི་ད་ལྟ་ཀེག་དོན་དག་ལས་བཙན་རྒྱག་ཡོད་ང་ཚོ་གི་རྒྱ་མ་མ་མ་ད། ཀེག་ཉོ་དུས་འདི་འདྲས་མ་འདི་འདྲས་འདི་འདྲས་ད་བྱུང་ཡོད། ད་ངས་ཀེག་ལ་ཚུར་ངས་འགྲེལ་བཤད་རྒྱག་ཨ་ནི་ངས་ལ་ས་པཱརཀ་ཌི་པཱར་མེན་ཊི་ལ་བུ་མོ། ནོ། ཁྱེད་རང་ང་ལ་ཁ་པར་མང་པོ་བྱུང་ཡོད། ཨ་ནི་ངས་རྗེས་ལ་འབྲེལ་བ་བྱུང་། ཨེ་ནི་ཝེ་ད་དེ་རིང་བྱེད་སྟངས་ཡག་པོ་བྱུང་སོང་། ཡག་པོ་བྱུང་ཏག་ཏག་ཨ་ཁུ་དགོངས་པ་ཞུས་ཚར་རྒྱུ་ནང་ལོགས་འདིར། ད་ཉི་མ་ཟེར་རོགས་ཞིག་ལ་ཡིན། ད་ང་ལ་ཁྱད་པར་ཅི་མེད། ཨེ་ནི་ཝེ་ཨ་ནི་ངས་རྗེས་ལ་ང་ཞིབ་ཕྲ་ཡོང་གི་ཡིན། ཐུགས་རྗེ་གནང་། ཨ་ནི་སེམས་ཅན་གནང་གོ།